House music all night long. Riddim full of culture, y'all. Check this out. Check this out. So why is it got to be so damn tough? Check this out. Check this out. So why is it got to be so damn tough? Break! Okay. Yeah. Okay, okay. Yeah. पेट ज़्यादा निकल रहा है, पेट। ཨ་ར་ད་སྐྱིད་པོ་འདུག་ད་ད་བདེ་ལེགས་བ། ང་ད་དེ་ཡང་ད་བུ་གྲོགས་པོ་བྱེད་མཉམ་ན། उनका तो स्पीकर उधर से लेकर। एक दिन ये रिसोर्ट बुक करेगा एक दिन। हाँ। इधर आ जाओ, चॉइस करो। बुक करके फुल पार्टी करना है इधर। चलो। ཡ་གྲོགས་པོ་ཚོ་ཡ། Cheers. ལོ་གསར་ཚེས་པ་11། ཝའོ། ཚེས་པ་10་ལ་ཚེས་པ་11་མ་10་ད། ཚེས་པ་10། ཚེས་པ་10་མ་ཚེས་པ་11་རེད། 10 10། 10་བ་དེ་རེད་10། དེ་རེད་འདིར་ད་ག་ས། གསུམ་བཅུ་དུས་དྲན། གསུམ་བཅུ་དུས་དྲན་ཞོགས་ཀས་ཚར་སོང་བ། ད་དགོང་དྲོ་ཤ་ཟ་དགོས་ད། ཧོ་གེ། འདི་བཏུང་བའི་རྗེས་ལ་ཏིས་ཁོ་ནས་ང་ཚོ་ནི་གཞས་འཁྲབ་མི་ད། རྣམ་པ་ཚོ་ནི་ངས་ཡང་གཞས་ཨེག་ཤན་འདི་སྟོན་དགོས་རེད་བ་ཁྱོད་ཚོ་ལ། མ་རེད། ཨན་ཊི། ཨན་ཊི་ཚང་མ་ལ་ཡོད་ད། ཨན་ཊི་1 2 3། ཨན་ཊི་ནམ་བར་1། ཨན་ཊི་ནམ་བར་2། ཨན་ཊི་ནམ་བར་3། སྦེལ་ཀོབ་ལ་ཨན་ཊི་མང་པོ་འདུག་ཨན་ཊི་འདི་ཚོ་ཚང་མ་ལ་ཡིན་ད། ཨན་ཊི་འདི་ཚོ་ཚང་མའི་ཆེད་དུ་ལ་བི་ཡར་འདི་ཡིན་ད། ཨ་ནི་དེ་ཆུ་མིན་དེ་ཆུ་ད་ཚོགས་པར་བཤད་ཡ། ཨ་ནི་ད་སིལ་བུ་རེད་འདུག་གནམ་གཤིས་སྐྱིད་པོ་རེད་འདུག་ད་ལྟ་གླེང་པ་དེ་དེ་བུ་མི་ལ་ཡོད་ད་དེ་མིང་ལ། ཡེ་ཀ་ལར་ ཉི་མ་ཐང་ཅིག་བལྟས་ཚར་རེད་ལ། ང་ཚོ་རོགས་པ་ཞིག་འདུག་ཁོང་མཉམ་དུ་རེད་པ། ཨ་ནི་བུ་མོ་གཅིག་ཡོད་རེད། འདི་ཡོད་རེད། སི་མི་སྒྲོལ་མ་ལབ་མཁན་ཅིག་ཡོད་རེད། མོ་ཡང་པར་མ་རྒྱབ་ས། སི་མི་སྒྲོལ་མ། ད་ཨིན་ཇོའི་རོ་འདི་ག་མ་ར་སྐྱིད་པོ་བཏང་ག་དེ་རོ་ཟེར་ཁྱེད་མ་ར་ང་ཚོ་དེ་འདུག་ག་དེ་འདྲ་ཁྱེད་མ་ར་ཨིན་ཇོའི་ད་ད་སུ་བི་ཡར་གཏོང་གཞས་ར་འཁྲབ་ཆུ་ར་གེ་དེ་རོ་ད་ལོ་གསར་རོ། ཨ་བི་དོ་དེ་ཅར་དིན་གེ་བ་ད་ལོ་གསར་དོ་ཁ་ཐམ་རེད། ང་ད་ད་ཚེས་པ་15་བར་ང་ཚོ་ཡོད་པ་ར་བསམ་བློ་བཏང་འོང་དེ་ཡང་། རྣམ་པ་ཚོ་སྐྱིད་པོ་བཏང་འོ་ནས་ད་ལྟ་རྡོབ་རྡོབ་དཀར་པོ་འདི་རྡོབ་རྡོབ་དཀར་པོ་བི་ཡར་དེ་ཕྱི་ད་ན་ང་བི་ཡར་ལྗང་ཁུ་བཏུང་གོ་ར་ལའིཊ་བཏུང་གོ་ར། ངའི་རོགས་པ་དེ་འདི་ཁྱེར་ཤེས་སི་ཊོང་ཁྱེར་ཤེས་བྱས་མི་འདུག He's bring me a strong, you know. I am a light man here. Before I'm drink already, before I'm already, you know, the light. That's why. Here's the problem now. My friend's already the strong here. That's why he's just bring to strong here. He know to I'm light beer drink. The name's Dop Dop. Then drinking beer light, not strong. Okay, everybody. Auntie. Today I'm special for auntie, okay? All auntie, my friends, Bylakuppe, Dharamshala, Nepal, and any Tibetan where you live, ཚང་མ་ལོ། वंडर बूम का, हमारा वंडर बूम था ना वो। वो लेके आना। ཨ་ཧ་ད་དེ། བྱ་ཤ་དུ་འདི་རེད། खाओ भाई। ओ भाई। ओ बेटे। खाओ, ये चिकन खाओ। खाइए, खाइए, खाइए। खाओ, क्या है? बस। आराम, आराम, हम दोनों पूरा खा लेगा फिर। खाओ। तू आराम, आराम रह जाएगा भाई। No problem. आप खाने से हम खुश हैं। ये पेट जो खराब होता है, जो आगे आगे आ रहा है, फट दे। པ་སངས། I love you. ད་ལྟ་གོ་ལ་ད་བསྡད་ཡོད་ཁ་ཆེ་ད་འགྲོ་ས་མེད་སྦེང་ལོར་ལ། Uber Auto. Fares starting from rupees 49. Uber, let's go. ཨོའི།